ཨོ་ད་དེ་སླེབས་དུས་གྲོང་སྡེ་དང་པོའི་གི་ཁྲོམ་རའི་ནང་ལ་ཡ། ད་དེ་འདྲའི་རེད་དེ་གེམ་དང་པོ། འཛུལ་ས་འོ་དེ་འཛུལ་སའི་ར་བ་དེ། ཐོན་ནས་འཛུལ་གྱི་ད་ང་ཚོ། ད་དེ་ལ་དེ་ལོ་གསར་གྱི་རྩེད་པོ་འདི་དེ་བཙོང་འདུག་པཱ་ལགས་ཀྱི་གྲོགས་པོ་རེད་ཤག་ཁོ་རང་ཚོ་སྔོན་མ་དམག་ཟུར་གཅིག་པ་རེད་འདུག་འདི་ཀ་ཅུ་ཟེར་བ་ཡིན་ན་སྒོར་མོ་120་རེད་ཤག་འདི་འདྲ་མིན་སྣ་ཚོགས་འདུག་ཤ་སྐམ་པོ། སྙིང་རྗེ་མོ་ཞུ་མི་བཙོང་འདུག་ལྟོ་ཕད་ཆུང་ཆུང་སྙིང་རྗེ་མོ་འདི་འདྲ། བུ་མོ་ཚོ་ནམ་ཞག་ཅིག་ཁྲེལ་ཁྱེར་འགྱུར་བ། ལོ་གསར་ཆེད་དུ་མཆོད་པའི་རྫས་ཀྱི་ཚུལ་དུ་མེ་ཏོག་འདི་འདྲའི་གཟིགས་ན་བསྡད་འདུག་གཟིགས་རོགས་གྱིས། སོ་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 ན། བདེ་སྐྱིད་སླར་གསོ་མཉམ་འབྲེལ་ནས་རྒན་ལགས་དེ། ཅ་ལག་དེ་ཟེར་ན་20%་ཚང་མ་ཆེ་ཆགས་ཡོད། ཨོ། ཡ་ཡ་ཨོ་ཀེ་ཨོ་ཀེ། འབྲི་ཆུ་ར་ཡིན་ལ་འབྲི་ཆུ་ར། འབྲི་ཆུ་ར། རྒྱ་གར་གྱི་འབྲི་དེ་རེད་བ། རྒྱ་གར་གྱི། ཨ་ལེ་འོ་གྲོ་མ། ཨོ་ད་ལབ་ད་ལབ། ཨོ་ཁོ་བོའི་བརྙན་ཐུང་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས། སྐུ་གཟུགས་བཟང་པོ། ཇུ་ལེ་ཞུ་ཡ་ཡིན། དེ་རིང་ང་ཚོ་འདི་ལ་ཡ་སྦེལ་ཀོབ་གྲོང་སྡེ་དང་པོ་ལ་ཧེ་ཟེར་མཁན་ཅིག་གི་རེས་གཟའ་ཕུར་བུ་ཆ་ཅན་དུ་ཚོགས་པ་རེད། དམིགས་བསལ་གྱི་ལོ་གསར་སྐབས་ལ་ཡ་འཁྲུག་ཆ་དཔེ་དོད་པོ་རེད། དེ་རིང་ལོ་གསར་གྱི་ད་མཐའ་མ་དུ་ཆགས་བསྡད་རེད། འདི་སྙན་གྲགས་ཆེན་པོ་ཞེ་དྲག་རེད་ཤག་འདི་ཧེ་འདི་ར་ཁྲོམ་ར་འདི་རྣམ་པ་ཚོ་ལ་སྤྱན་འབུལ་ཞུ་གི་ཞུ་ཆོག་ཞུ་ཡིན། ཨོ་ད་དེ་སླེབས་དུས་གྲོང་སྡེ་དང་པོའི་གི་ཁྲོམ་རའི་ནང་ལ་ཡ། ད་དེ་འདྲའི་རེད་དེ་གེམ་དང་པོ། གཡས་གཡོན་དེ་སི་ད། ད་འཁྲུག་ཆ་དོད་པོ་སི་མ། ད་འཛུལ་ས་འོ་དེ་འཛུལ་སའི་ར་བ་དེ། ཐོན་ནས་འཛུལ་གྱི་ད་ང་ཚོ། ད་དེ་ལ་དེ་ལོ་གསར་གྱི་རྩེད་པོ་འདི་དེ་བཙོང་འདུག་ཨ། རྩེད་པོ་དང་མེ་ཏོག་དེ་རེད་འདུག་དེ། ཕྱེ་མར་ག་ལ་བཞག་ཡ། ཧོ། ཞོ་ཡེ་ཅོ་ངོ་ལ་དེ། ཁ་ཏན་བཙོང་ངེ། ད་དེ་ལུ་བི་ཟིན་ན་ལུ་བི་ཟིན་ན། ལུ་བི་ཟིན་ངེ་ཚང་མ་ཤི་ཤི་རེད་ཤག་ལུ་བི་ད་བདུན་ཕྲག་ཁ་ཤས་ནང་སྐྱེ་ཚེ་རོ་ཚང་མ། ད་དེ། དུག་ལོག་སི་དུག་ལོག་སི། དེ་དེ་འབྲས་བུ་ཆུ་འདི་ཚོ་དེ་དེ་འབྲས་བུ་ཆུ་དེ། སྟོན་ཁའི་རིགས་སུ་གྱུར་པ་དེ་སི་གི་ན་དེ་འདུག་ང་ལ་མ། ཨ་དེ་མ་རེད། རྣམ་པ་ཚོར་སྤྱན་འབུལ་ཞུ་ཞུ་ཞིག་ན། ཤིང་ཏོག་ཀུ་ཤུ་དང་ཆུར་ཤིང་སོགས་པ་སི་གི་ན་དེ་འདུག་འདི་རྒྱབ་ལོགས་དེ་བས་ཨ་ཅག་འདི་རྫིག་ག་འདུག་དེ་ག་རེད། ཨ་རྩེ་སྤྲོ་ར། ཟ་ན་ཀོ་ར་རྒྱག་གོ་འདུག་མོ་ཉེ་ལ་ཁུམ་པ་སྤུན་ཤིག་ཀོ་ར་རྒྱག་ག་འགྲོ་ཡིན། ཁུམ་པ་སྤུན་ཤིག་ཟེར་ཏེ་རྩེ་སྤྲོ། འདི་ཕྱོགས་དེ་ལ་ཡ་རྒྱང་ཤོག་གཏོང་ཡ་རེད་ཤག་དམག་ཟུར་དམག་ཟུར་ཚོ་རེད་ཤག་དམག་ཟུར་ཚོ། པཱ་ལགས་ཀྱི་གྲོགས་པོ་རེད་ཤག་ཁོ་རང་ཚོ་སྔོན་མ་དམག་ཟུར་གཅིག་པ་རེད་འདུག་ད་དེ་འདུག་སྐེ་རགས། སྐེ་རགས་འདྲ་མིན་སྣ་ཚོགས་འདུག་དམིགས་བསལ་གྱི་སྤུ་གུ་ཆུང་ཆུང་ཚོ་ལ་དེ་ཕྱུ་པ་དང་གོང་ཆུ་དེ་ནས་སྲིད་པ་ཡིན་ན་དེ་འདུག་ད་དེ་སྤུ་གུ་ཕྱུ་པ་དེ་སྒོར་མོ་800་རེད་ས་ཆ་ཚང་། རང་འགྲིག་རེད་རང་འགྲིག་ཕྱུ་པ་རང་འགྲིག་ཅིག་ལ་སྒོར་མོ་800 800། སྤུ་གུ་ཕྱུ་པ་རེད་ཤག་འདི་ཆབ་མ་འདི། ཁམས་ཀྱི་ཆབ་མ། ཆབ་མ་ལ་དེ་སྐེད་པ་ལྟ་ཡིན་ར། དེ་ཚོ་འདི་རེད། བློ་སྲུང་དང་བློ་སྲུང་འུ་སྲུང་ལ་ཡིན་རེད། ངས་གཅིག་དགོས་ཡོད་ལ་སོང་། ཨེ་རང་དགོས་ཡོད་ལ་དེ་ག་དེ་རེད། ཀི་ཏི་ཀི་ཏི། ཀི་ཏི་ཡོད་རེད། ཀི་ཏི་ཡོད་རེད། མི་འདུག་མི་འདུག་ཀི་ཏི་ཡོད། ཁམས་པའི་བུ་མོའི་དེ་ལྟ་ཡ་རེད། སྐེད་པའི་ཟུར་ལ་ཆབ་མ་ས་ད་ལ། འདི་འདི་ཟུར་ལྟ་ཡ་འདི། ཆུ་བ་ལ་ལྟ་ཡ་ཟེར་དེ་སྙིང་རྗེ། སྒོར་གཞས་འཁྲབ་པའི་སྐབས་ལ་ད། སྒོར་གཞས་འཁྲབ། ཟ་ཞིའུ་དར་གི་ད་འདི། ཨོ། འདི་ཆུ་བའི་གི་འདི་མདུན། བུ་མོ་ཚོས་མདུན་ལ་བཏགས་འདུག་འདི། དེར་འདུག་ཇ་དམ་དང་ཕོར་པ་དང་སེན་གདུབ་དང་། འདི་ཀ་ཅུ་ཟེར་བ་ཡིན་ན་སྒོར་མོ་120་རེད་ཤག་འདི་འདྲ་མིན་སྣ་ཚོགས་འདུག་ཤ་སྐམ་པོ། ཤ་སྐམ་པོ་ཟེར་དུས་ཡིན་ན་སྒོར་མོ་800་རེད་ཤག་སྒོར་མོ་800། སྐམ་པོ་དེ་ཡག་ག་ལ། ཚིལ་ཆོག་ཡིན་དོ། ཕ་གི་གསོལ་ཇ་བོད་ཇ་བཟོ་ཡ་སོགས་པ་དང་འདྲ་མིན་སྣ་ཚོགས་འདུག་དེ་ལས་སྤོས་ཟེར་ནས་སྤོས་འདུག་ཕག་ཏིང་ཟེར་ན་ཕག་ཏིང་འདུག་དེ། ལ་སི་ར་དེ་སྒོར་མོ་180། ཨེར་མ་སི་ཨེར་མ། ཨེར་མ་སི་འབྲུག་པའི་ཨེར་མ་སི་ 180། ག་རེ་ཨེར་མ་ཡིན་ན་དེ། ས་ཆ། འབྲུག་ཁ་ཅིག་ཡིན་གྱི་རེད་ད། འབྲུག་འགྲོ་འབྲུག་ཡིན་ན་དཔེ་ག་རེ་ཡོད་ད། ཧྥ་རེ་ཤི་ཧྥ་རེ་ཤི། ག་རེ་ཡིན། ག་ནས་ཨེར་མ་རེད། ཨ་ལེ་ཨ་རུ་ན་ཅལ་རེད་ཤག་ད་འདྲ་པོ་རེད། གཟུགས་དང་ནི་ས་མཐོ་འདྲ་པོ་རེད། ཡག་པོ་རེད། ག་གི་ཉན་ག་གི་ཉན། ཨ་ཅག་དེ་ལ་སྤོས་དང་སྟར་ཀ་དང་འདྲ་མར་ཚོང་ཡིན་འདུག་ད། ཨ་ནི་ད་རུང་མང་པོ་དེ་ནས་ཟིན་དུས་ཡིན་ན། ཨ་ཅག་ཚོང་ཁང་དེ་རྒྱབ་དེ་ཞིག་དེ། དེ་ན་ཚོང་ཁང་ཡོད་གསུངས་འདུག་ཨ་འདི་ལོ་གསར་གྱི་གྲོ་མ་ཡང་བཙོང་ཡ་འདུག་ཤ་སྐམ་པོ་འདུག་སྟར་ཀ་ཡང་འདུག་སྤོས་ཡང་འདུག་ད། ད་ནི་ཤི་རྒྱ་སི་སྟེ་ལ། གསོལ་ཇ་སྟབས་བདེ་བཟོས་ཆ་ཚང་འདུག་ཚིག་ཇ་དང་ག་རེ་གསུང་གི་ནས། ད་དེ་མཆོད་པའི་རྫས་ལ་སྒྲིག་ཡ་གི་དཀར་གསུམ་མངར་གསུམ་དེ་འདྲ་དགོས་ཀྱི་འདུག་ན་དེ་ལ་འདུག་དེ་ཚུར་ཤིག་འདུག་དེ་ལ་ཡང་ཨེར་མ་འདུག་ཇ་བག་ཆུང་དེ་འདུག་ཕྱུ་ར་མངར་མོ་ཟེར་ན་ཕྱུ་ར་འདི་ལ་250་ལ་ཟེར། འདི་འདི་འདི། འོ་དེ་ཕྱུ་ར་འདི་ལ་250་རེད་ཤག་སྒོར་མོ་100། འདི་ལ་སྒོར་མོ་100་རེད་ཤག་གཙང་མ་སྒོར་མོ་100་རེད། དཀོན་མཆོག་ཕ་གི་ལ་སྤང་དེ་སྲིད་དེ་ཤེས་དེ། ཞོ་ཡེ་ཅོ་དེ་ངོ་ལ་པང་གདན་འདྲ་མིན་སྣ་ཚོགས་བཙོང་གི་འདུག་དེ་ཅོ་ངོ་ལ་དུག་ལོག་ཚང་མ་ཤིག་ཤིག་འདུག་དེ་ཤེས་མི་དེ་ཚང་མ་རྒྱ་གར་སྐད་དུ་མ་སོང་ཆ་འགྲོ་ཆ་འགྲོ་ལ་ཡི་ཞོ། འོ་དེ་རེད་ཤག་གུར་དེའི་འོག་ལ་ཡ་ཨ་ནི་སྟོད་གོས་དེ་ནས་བཙོང་གི་འདུག་བོད་ཀྱི་ལས་རྟགས་བྲིས་རྒྱུ་དེ་ནས་འདུག Tibet Soul ཟེར་འདྲ་བོ་འདི། སྙིང་རྗེ་མོ་ཞུ་མི་བཙོང་འདུག་ལྟོ་བའི་ཆུང་ཆུང་སྙིང་རྗེ་མོ་དེ་འདྲ། བུ་མོ་ཚོ་ནམ་ཞག་ཅིག་ཁྲེལ་ཁེལ་འགྱུར་ར། འོ་དེ་འདྲ་ཚོང་རྒྱུ་འདུག་ཚོང་ཁང་ལ་1200་གཏོང་དགོས་ལ་ས་དེ། ད་དམ་དེ་ལ་འདིར་ཤག་སྡེབ་ཚོང་རིམ་པ། མ་ཆག་ཡང་བྱེད་ཅིག་སྒོར་མོ་800་800་རེད་ཤག་ཡག་པོ་འདུག་ཨོ་ནི་ཡག་པོ་འདུག་ད་དགུན་གྱི་དུས་ཚོད་དེ་བཟོ་རོགས་བྱེད་ཨ། ཟླ་བ་གཅིག་ཙམ་ལ་གྱོན་ཡོད་རེད། ཁ་ར་ཌ་བལ་རེད་ཤག་འདི་ཌ་བལ་རེད། Two in one རེད། ག་རེ་འདི་ཁོ་གཉིས་ཀ་རེད་ད། ག་དུས་གཉིས་ཀ་གྱོན་འདུག་ནང་ལོགས་དང་ཕྱི་ལོགས་གཉིས་ཀ་ཡ་ད་སི་ལམ་སི་སི་ལམ་སི་རེད། སི་ལམ་ཆ་ལ་སྒོར་མོ་150་50་རེད་ད། རྒྱ་གར་དུ་དེ་ཚང་མ་ཤིང་ཤིང་ངམ་དེ། ཁ་ཆེའི་སྐྱེ་དམན་ཚོ་ཉོས་ཏེ་ཤག་སྒོར་མོ་100་100་རེད་ཤག་འོན་ཇུ་ལ། དེ་ཆེད་དུ་དེ་ཏིང་ཀ་ཐོག་ཐོག་ཉོས་ན་བསྡད་འདུག་དེ་འདི་ཚང་རྒྱ་ར་མིན་ནས། ད་དེ་པང་གདན་སྒོར་མོ་800་རེད་ཤག་དེ་པང་གདན་སི་པང་གདན་སི། འདི་གཅིག་པོ་རེད། ཨོ་ཏི་ལེ་དོ་ལ། ཀུ་སེ་དང་། ད་དེ་དོ་དེ། ཅང་ཤ་དེ་ལོ། སྐུ་མདོག་སྙིང་རྗེ་མོ་དེ་འདྲ། ལོ་གསར་ཆེད་དུ་མཆོད་པའི་རྫས་ཀྱི་ཚུལ་དུ་མེ་ཏོག་དེ་འདྲའི་གཟིགས་ན་བདེ་འདུག་འདི་སྡེ་ཚན་ཆ་ཚང་མེ་ཏོག་སྡེ་ཚན་རེད་ཤག་ཚང་མ་མེ་ཏོག་ཚང་མ་ཤིག་ཤིག་ངང་འདྲེན་ཡོད་དེ་ཤག་ཅ་ལག་ཚང་མ་ལ་20%་ནས་ཆག་ཡང་བཏང་གི་ཡོད། ཨེ་སི་ད་མེ་ཏོག་ཟིན་ན། ལོ་ཅང་ཡིན་མེ་ཏོག་བོད་ཆོས་ལ་སི་ད། དེ་ཚང་མ་མཉམ་འབྲེལ་མཉམ་འབྲེལ། དེ་ལ་ཨེ་མེ་ཏོག་གཏོང་འདུག་ཧ་ལོ། ཚང་མ་ལ་ལེ། བདེ་སྐྱིད་སླར་གསོ་མཉམ་འབྲེལ་ནས་བོད་ཀྱི་ལོ་གསར་ཆེད་དུ་ཅ་ལག་མང་པོ་ཞིག་བཏོན་བཞག་ཡོད། ཅ་ལག་ཚང་མ་ལ་20%་ནས་ཆག་ཡང་བཏང་གི་ཡོད། ཚང་མ་མགྱོགས་པོ་གཟིགས་ག་ཕེབས་རོགས་གྱིས། གང་མང་མང་གཟིགས་རོགས་གྱིས། སོ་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 ན། བདེ་སྐྱིད་སླར་གསོ་མཉམ་འབྲེལ་ནས་རྒན་ལགས་དེ། ཅ་ལག་དེ་གཟིགས་དང་ན་20%་ཚང་མ་ཆེ་ཆག་ཡོད། ཨོ་དེ་མཉམ་འབྲེལ་རང་བྱེད་དུ་ཡིན། མཉམ་འབྲེལ་བྱེད་དུ་རེད་ད། ལགས་འོང་ལ། ཨོ་ཡ། ད་དེ་ལ་རྣམ་པ་ཚོ་ཅ་ལག་གཟིགས་པ་ཡིན་ན་20%་ཆེ་ཆག་འདུག་བདེ་སྐྱིད་སླར་གསོ་ཡོད་རེད་ཤག་མཉམ་འབྲེལ། བདེ་སྐྱིད་སླར་གསོ་ཟེར་ནས་གཞིས་ཆགས་གསར་པའི་རེད། འདི་ཨུ་ཚུ་ན་མ་འདྲི་ལེ། ད་དེ་རིང་འཚང་ཁ་ཤིག་ཤིག་རེད། འཚང་ཁ་ཤིག་ཤིག་རེད་འདུག་ད། ཨ་ཁུ་དེ་ལ་ཡོད་རེད་ཡ། ཨོ། ཆེ་ང་དེ་དེ། ང་ཚོ་མཉམ་འབྲེལ་གྱི་རེད་བ། ཆེ་ལོ་ཆེ། སྐོར་ར་ཆུ་ཚོད་1་སྐོར་ར་རྒྱག་ཡོད་ད་ཐབས་ད་ཤི་ནི་ངེས་སོང་། ཡ་ཡ་ཨོ་ཀེ་ཨོ་ཀེ། དེ་ལ་1700་རེད་ཤག་དེ་ལ་2200་རེད་ཤག་པང་གདན་ཟེར་ན་པང་གདན་འདུག་དེ། དེ། གདན་གྱི་ཅ་དར། བེཌ་ཤིཊ་སིང་གལ་ཌ་བལ། པང་གདན། དར་ཆེན། དེ་གསལ་བཤད་གསལ་བཤད་འདུག་འདི་དར་ལྕོག་གདོང་འདི་དར་ལྕོག་ཕ་ཆུ་དེ། ཝོལ་ཧེང་གིང་། ཝོལ་ཧེང་གིང་། མཛེས་རྒྱན་ཚུལ་དུ་བཤམས་མཁན་དེ་ཆ་ཚང་འདུག་དེ་གི་ལ་སོ་མཉམ་འབྲེལ་རེད། བོད་ཚོ་བརྩེ་དུང་གི་བོད་བརྩེ་དུང་འདུག་ད་དེ་འདི་ཅོག་དང་རྒྱན་ཤོག་ལོ་ཊ་རི་སློབ་གྲྭའི་རེད། སློབ་གྲྭ་ང་ཚོ་རེད་ར། ཨོ་རེད། ཨོ་ཡིན་ནའི་སྒོར་500། སློབ་གྲྭ་ང་ཚོ་ཡིན་ན་གཏོང་རེད། ར། སློབ་གྲྭ་ལ་ཡིན་ན་སློབ་གྲྭ་དེ་ཐོན་སྐྱོར་རེད། CVB་ནས། དེ་རེད་བ་ད། 100%་རྒྱབ་སྐྱོར་ཡོད་དོ། ཨ་ཁུ་བུ་ཆ་ཚང་ག་ནས་ཐོན་ཡོད་ར། ཨོ་དེ་རེད། དེ་གི་ཞེན་ཁོག་བརྩེ་བ་དེ་ཡོད་ར་ད། ཨོ་བརྩེ་བ་ཡོད་ར། བརྩེ་བ་ཡོད་ར། ལགས་ལགས་ལགས་སོ། ད་འདི་གུར་འདི་འོག་ལ་ཡང་ཁ་ཆེ་ཚོ་གི་ཚོང་འདི་ནི་ཤག་ལྷམ་འདྲ་མིན་སྣ་ཚོགས་བཙོང་ཡོད་ད་དེ། ལོ་གསར་ཆེད་དུ་ཕ་གི་འདུག་ཕྱུ་ར་དང་དེ་ལས་འདི་ཤག་དེ་ལས་སི་ལམ་སྙིང་རྗེ་མོ་དེ་ལ་བཙོང་ཡོད་ད་དེ། སྟོད་གོས་དེ། ཛ་ར་སོ་རེན་བཟོས་བཞག་པ་རེད་ཤག་ད་བོད་བཟོ་སྟོད་ཐུང་ཟེར་ན་འདི་ལ་འདུག 1700་དང་1700འི་འོག་ལ་དེ་ཉལ་འདུག་ཤག་ད་དེ་སྟར་ཀ་དང་མངར་ཁམ་བུ་ཟེར་ན། དེ་ས་ཐོག་བཏིང་ཡག་གི་གདན། ཚོན་མདོག་སྙིང་རྗེ་མོ་འདུག་ཝའོ་གཙུག་པོ་ཞིག་ཡག་པོ་འདུག་ར། སྦྱར་གི་ར། འདི། འདི་ས་ཐོག་བཏིང་ཡག་གི་གདན་དང་ས་གདན། ས་ཐོག་བཏིང་ཡག་གི་གདན་ཚོང་ས་དེ་དེ་རེད་ཤག་ཁོ་རང་ནམ་ཞག་རྒྱུན་འདི་པ་ལ་ཤོང་གི་འདི་ནི་ས་རེད། དེ་ཧིང་། ཟངས། ཁ་ཆེ་དེ་ཟངས་ཤག་འདི་པང་གདན་སུ་ལ་ག་རེ་མདོག་ལྡན་སྣ་མིན་སྣ་ཚོགས་འདུག་འོ་དེ་མི་འདུག་ཚོན་དམར་པོ་འདུག་མི་འདུག་མི་འདུག་ཡང་པང་གདན་འདི་འདྲ་འདུག་དེ་ལས་ཡང་ལོགས་ལ་དཔྱང་ཡ་འདི་འདྲ་བཙོང་ཡ་འདུག་བསང་རྫས་དེ་འདུག་ད་བསང་འདྲ་མིན་ན་འདུག་ཕྱུ་ར་དེ་ཞར་པ་རེད་ཤག 550་རེད་ཤག་སྡེར་ཁའི་སྒང་ལ་ཡང་མཛེས་རྒྱན་ཚུལ་དུ་བསྒྲགས་ཡ། འདི་ཕྱུ་ར་ཡིན་ལ་འདི་ཕྱུ་ར། འདི་ཕྱུ་ར་ལ། འདི་ཕྱུ་ར་ལ། རྒྱ་གར་གྱི་འདི་དེ་རེད་བ། རྒྱ་གར་གྱི། ཨ་ལེ་འོ་གྲོ་མོ་ག་ཚོད་རེད། གྲོ་མོ་སྒོར་མོ་200། དེ་ཆུང་བ། སྒོར་མོ་200་རེད་ཤག་ཆུང་བ་འདི། ཁ་ཆུ་ཕྱུར་ཞིབ་དེ་400། འདི་ཞག་པོ་མང་དུ་འདི་ཆེ་ཚོད་འདུག་ཆེ་དགོས་ན་1250། གྲོ་མོ་འབྲིང་བ་དགོས་ན་དེ་750། ཨོ་ད་ལབ་ད་ལབ། देखो ना, देखो ना, guys. བོད་ཀྱི་ཁམ་བུ་རེད། བོད་ཁམ་བུ། དེ་བོད་ཁམ་བུ་རེད་དེ། བོད་ཀྱི་ཁམ་བུ། ཨ་པའོ། སྒོར་མོ་400། ས་བོད་ནས་སླེབས་འདུག་ད། ཕྱུ་ར་དེ་བོད་ནས་རེད་ཤག་འདི་ཕྱུ་ར་རེད་ས་དེ། རྒྱ་གར་གྱི་འདི་ཕྱུ་ར་ཡིན་ན་བོད་ཀྱི་འདི་ཕྱུ་ར་ཡིན་ཧ་མ་སོང་། ཨ་ལེ་འོ། ཨ་ཅག་ཁོང་ཚོ་འདི་ཕྱུ་ར་ཉོ་ཡ་ཆེ་ར་གོང་ཚད་མ་འགྲིག་འདི་འདི་ཤག་ཡིན་འདྲ་བོ་རེད་ཤག་འདི་ཉོ་འདི་ཉོ། ག་རེ་ཉོ་ལ་ད། འདི་ངའི་གདམ་རྒྱུ་འདི་རེད་དེ། འདི་ཉོ་ད། འདི་ཉོ་འདི་ཉོ་གདམ་ས་འདི། བསྟན་འཛིན་གྱིས་བཀྱགས་སོང་། 550་ལ། དེ་ལྷམ་རྫིག་པོ་ཞིག་འདུག་འདི་ཟིན་ན་དེ། མཛེས་རྒྱན་ཞུ་ཞིག་འདུག་དེ། ཁྱོད་ཀྱི་ཚད་གཞི་དེ་འདིར་བཞག 38་རེད་ཤག་དེ། ཡ། ངའི་སའི་ཛི་མི་འདུག་ཡ། སྙིང་རྗེ་མོ་འདུག་ཤེས་ར་ཡ་དེ་ཆུ་བོ་ལ་འདི་ཁྱོད་ར་སྙིང་རྗེ་ད། དེ་མགོ་ཡོད་ཟེར་གྱི་ནང་མགོ་ཡོད་འདུག་དེ། གྲྭ་བ་སུ་ད་འགྲོ་ད། དེ་ལྟ་གི་ཡོད་པ་བྱས། ཁ་གདན་ཟེར་ན་ཁ་གདན་འདུག་དེ། འབྲོག་གདན་ཟེར་ན་འབྲོག་གདན་འདུག་དེ། སེར་པོ། འདི་སྤུ་གུ་ཆུང་ཆུང་སྤུ་གུ་ཆུང་ཆུང་ཚོ་ལ་དེ། ཚར་རྫུན་མ། ལོ་གསར་གྱི་འབོ་དེ་ནས་གཟིགས་ན། དེ་མཆོད་མེ་ཐོག་ལ་ཕུལ་བའི་དེ། འདི་ཞིམ་མར་བུད་མེད་ཚོགས་པ། དེ། སྦེལ་ཀོབ་དབུ་མའི་ལམ་ཚོགས་པ་གི་རྒྱན་ཤོག་ ཚོང་གནང་འདུག་དེ། རྒྱན་ཤོག་ག་ཚོད་རེད། རྒྱན་ཤོག་རྐང་གཅིག་ལ་སྒོར་མོ་སྟོང་ཕྲག་སྒོར་མོ་30། རྐང་གཅིག་ལ་སྒོར་མོ་30ཐམ་པ་བྱས། རྔན་པ་འདི་15000ཡོད། ཚེ་རིང་ནོར་བུ། སྦེལ་ཀོབ་ས་གནས་འདིར་བཞུགས་གཞོན་ལྷན་ཚོགས་དབུ་མའི་ལམ་ཚོགས་པ། རྒྱན་ཤོག་བཙོང་གནང་འདུག་སྒོར་མོ་30 30། གཅིག་དེ་ལ་མིང་ཟླ་བ་མཚམས་གཅོད་ལ། ཟླ་བ་མཚམས་གཅོད། རྟེན་འབྱུང་འདི་ན་འཚང་ཁ་ཤིག་ཤིག་བྱས་ཏེ། འདི་ཡང་ཁོ་རང་ཚོ་གྲོང་དང་པོའི་ཚོང་ཁང་ཡོད་ན་མིན་ཇི་ལྟར་འདྲ། ཡ་ད་ཧེ་སྐོར་དེ་ཚ་བ་བྱས། ད་ལྟ་བུད་མེད་ཚོགས་པའི་རྒྱན་ཤོག་བཙོང་འདུག་ད་དེ། ང་ཚོ་ཉོས་ཚར་ཡིན་པ། དེ་ཧ་ལམ་ནང་ལོགས་སྐོར་རྒྱབ་ཚར་བ་ཡིན། ད་དེ་མར་ཐོན་འགྲོ་ཡོད། རྒྱལ་སྒོ་སྒང་ནས་འཛུལ། རྒྱལ་སྒོ་སྨད་ནས་མར་ཐོན་འགྲོ་ཡོད། རྒྱ་ལ་ཡང་དེ། ལོ་གསར་གྱི་གོ་སྒྲིག་གཙོ་བོ་འདུག་རྒྱན་ཆའི་རིགས་ཅོག་དེ་རུ། པ་ཀོར་དང་པ་ཀོར། དེ་ནས་ད་བྱུ་རུ་མུ་ཏིག་ད་ཁོ་ཚོ་ནི་ཇག་པ་ཚང་མ་འདུག་ད་གཟི་ཤ་བཅས་པ། དེ་ལ་ད་དེ་ཤ། ཕྱེ་མར་སྒང་ལ་ཡ། ཤ་ཡ་གི་མེ་ཏོག་དང་ཚིག་གྲུབ། ཞལ་ཟས་རེ་སུ་རྒྱུ་བ་ཟེར་ན་བསྡད་འདུག་ནི་ཞལ་ཟས་ཚོང་ཁང་ནི་བོད་པའི་ཚོང་ཁང་རེད་ད་རེད། དཔེ་དྲ་ཞིག་སེམས་ཤིག་རེད། ད་ཁྲོམ་རའི་ཕྱི་ལོགས་འདི་ནས་རེད། འཁྲུག་ཆ་དོད་པོ་ཤོར་རེད། འདི་ཕྱོགས་ནི་མོ་ཊ་འཚང་ཁ་ཤིག་ཤིག་རེད། འཁོར་གསུམ་མོ་ཊ་རེད། སྦག་སྦག་ཟེར་ན་འདི་ལས་བང་དེ་བླངས་ཤེས་དོ་རྒྱ་ས་རམ་ད། འདི་རེད་དཔེ་འཁྲུག་པོ་རེད་འདི་རེད་ད། འདི། འདི་སྐྱོ་བ་ལོ་སར་ད་འགྲོ་བའི་ཅ་ལག་ཅང་ཉང་གཙོ་བོ་རེད། དེ་མི་ཚང་མ་ཞུ་དོ་ད་དུང་གི། ཡང་རང་ཅག་མར་འཛུལ་འགྲོ་བར་ནས་གང་ནས་མར་འཛུལ་ངེས། དེ་ལ་ཡང་ཤིང་ཏོག་བཙོང་འགྲོ། ཡོན་ཏན་ཞིག་ད། ཨ་རུ་རིགས་ཁེངས་ཆེ་ནི། ད་དེ་ལམ་ཁ་ཟུར་གྱི་ཁྲོམ་ས་འདུག་ད། ཚོང་ཁང་། དེ་ནས་ཚོང་བ་འདུག་ད་དེ་ལ་བོད་པའི་དེ་ཚོ་ཚོང་ཁང་། ད་དེ་སྦག་སྦག་བཟོ་སའི་གི་ཚོང་ཁང་ཞིག་དང་ཝོག་ཤོབ་ཅིག་དེ་ཡང་བོད་པའི་ཡིན་ས་རེད། ཡ་ཆ་ཅི་གཏོང་རུ་ད་དེ་ནང་ལ་ཡ། འཛོམས་ས་པོ་ཡིན་ཊི་ཟེར་འདུག་ད་དེ་གྲོང་སྡེ་དང་པོའི་གི་དེ་རེད། ཟ་ཁང་དེ་མིང་ལ་ཡ་འདི་ཟེར་འདུག་འཛོམས་ས་པོ་ཡིན་ཊི། དེ་ལ་ཡ། ལམ་ཁ་ཟུར་ཅིག་ཡག་པོ་ཆགས་འདུག་བ། དེ་ལ་གསོལ་ཇ་སོབ་སོབ་མཆོད་བྱས་ནས། རྒྱལ་ས་ཡག་པོ་ཞེ་དྲག་འདུག་གསོལ་ཇ་མཉམ་གནང་དགོས། ལམ་ཁ་ལ་ལྟད་མོ་ལྟ་གི་ལྟ་གི་རེད། དཔེ་ཡག་པོ་དེ་ནས་ཡང་། མཉམ་གནང་དགོས། དེ། ཤེས་དང་། ཚེ་ནང་དུ་སྤུན་ཀྱག་པཱ་ལགས་ཅིག་ཕེབས་སོང་། ལམ་ཁ་ལ་ལྟད་མོ་ལྟ་གི་ལྟ་གི་ལ་ཆ་ཅིག་གཏོང་གི་ཡོད། ལགས་སོ། ཨ་ནི་དེ་རིང་བརྙན་འདི་འདི་འདྲ་བྱས་མཚམས་ཞུ་ཡ་ཡིན། རྣམ་པ་ཚོ་སྤྲོ་པོ་ཡོང་གི་སྨོན་ལམ་ཞུ་གི་ཡོད། ནས་འོང་དུ་རྗེས་མའི་ལེ་ཚན་ནང་མཇལ་ཡོང་ཞུ་ཡ་ཡིན། ཐུགས་རྗེ་ཆེ།